ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་མཚོ་མོ་ཟེར་གྱི་ཡོད། ང་ནི་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་ནས་ཡིན། དེ་རིང་ངེད་ཀྱིས་བོད་ཀྱི་སྐད་རིགས་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་ཐོག་ལ་བསམ་ཚུལ་ཐུང་ཐུང་ཅིག་བཤད་ཀྱི་ཡིན། ད་ལྟ་ང་རང་ཚོ་འཛམ་གླིང་ནང་ལ་བོད་ཀྱི་སྐད་ཡིག་དང་སྐད་རིགས་ཚང་མ་དེ་འདྲ་ཁྱབ་བསྡད་ཡོད་རེད། འདི་ཡོད་མ་ཟད་རྒྱལ་ཁབ་གཞན་པའི་མི་དེ་ཚོ་ཡང་ང་རང་ཚོ་ག་ཅིག་བོད་ཀྱི་སྐད་ཡིག་དང་སྐད་རིགས་དེ་ཚོ་སྦྱང་དགོས་རེད་ཁོང་ཚོ་ར། ཨ་ནི་ཁོང་ཚོ་ཨ་ནི་ག་རེ་བྱས་ནས་སྦྱང་དགོས་རེད་ལབ་ན། ཨ་ནི་ད་ལྟ་ནང་ཆོས་ཀྱི་གཞུང་དང་། ད་ལྟ་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་ཚང་མ་བོད་སྐད་ཐོག་ལ་ཡོད་རེད། ཨ་ནི་འོ་དེ་བཞིན་ཁོང་ཚོ་དེ་རྩ་ཆེན་པོ་བརྩིས་ནས་ཨ་ནི་ཁོང་ཚོ་དེ་སྦྱང་དགོས་རེད། ཨ་ནི་བོད་ཀྱི་སྐད་ཡིག་དང་སྐད་རིགས་དེ་ཚོ་ཁོང་ཚོ་རྩ་ཆེན་པོ་བརྩིས་ནས་སྦྱང་དགོས་རེད། ཨ་ནི་ད་ལྟ་ང་རང་ཚོའི་བོད་ཀྱི་ས་ཆ་དེ་ཚོ་ཨ་ནི་རྒྱ་མི་དེ་ཚོ་ད་ལྟ་འཕྲོག་བསྡད་ཡོད་རེད། ཨ་ནི་དོན་དེ་ཡང་ང་རང་ཚོ་སེམས་ཤུགས་མ་ཆག་ནས་ཨ་ནི་བོད་ཀྱི་སྐད་ཡིག་དང་སྐད་རིགས་ཡར་རྒྱས་བཏང་བསྡད་ཡོད་རེད། ཨ་ནི་ཧ་ཅང་གི་ཡག་པོ་རེད་ནི་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་ང་རང་ཚོ་བོད་ཀྱི་སྐད་ཡིག་དང་སྐད་རིགས་དེ་ཚོ་བེད་སྤྱོད་མ་བཏང་ན་བཞག་བཞག་པ་ཡིན་ན། རྗེས་མ་ང་རང་ཚོ་དཀའ་ངལ་ཡང་འཕྲད་ཀྱི་རེད། ཐ་སྙད་དང་རིག་གཞུང་ཚང་མ་མར་ཉམས་ཀྱི་རེད་ར། ཨ་ནི་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་དང་སྐད་རིགས་དང་ཨ་ནི་དེ་ཚོ་སྦྱང་དགོས་ལ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།